བཀྲ་ཤིས་བདེ་ལེགས། དེ་རིང་ང་བརྙན་ཐུང་འདི་ནི་ག་རེ་སྐོར་ལ་བཟོ་བསམ་སོང་ལབ་ན་ནི་ང་Tibetan tag ལབ་དེ་བཟོ་བསམ་སོང་ར། ཨིན་ཇི་ཐོག་ནས་ཞུ་བ་ཡིན་ན་Tibetan tag ལབ་དེ་བཟོ་བསམ་སོང་། འདི་བཟོ་བ་རྒྱུ་མཚན་ལབ་ན་ཡིན། རྒྱུ་མཚན་འདི་གའི་དམིགས་བསལ་འགྲོ་ད་མི་བརྙན་ཐུང་འདི་བཟོ་མི་འགྲོ་བཟོ་ལབ་ཡིན་ར། དྲི་བ་བག་ལེབ་བྱས་ནས་ཡ་དེ་ཡ་ཁྲིད་ཨ་ནི་འོ་འདི་ང་ད་བཟོས་ཡིན་འགོ་བཟོས་ཡིན་ར། དང་པོ་དེ་ལ་ཁྱོད་རང་མིང་ལ་ག་རེ་ལབ་ཤག་ར། ངའི་བརྙན་ཐུང་ག་ཅིག་མིང་དང་ང་རང་མིང་གཅིག་པ་རེད་ལབ་ར། ངའི་མིང་ནི་ཀརྨ་པད་མ་ཡིན་ལབ་ར། ཀརྨ་པད་མ། ཀརྨ་པད་མ་ཡིན། ཨ་ནི་ཁྱོད་རང་ལོ་ག་ཚོད་ཡིན་ལབ་ཤག་ར། དྲི་བ་གཉིས་པ་དེ་ལ་ཨ་ནི་ང་ལོ་ཨ་ནི་འདི་ཡིན་ག་རེ། ལོ་བོད་ལོ་25དང་ཨ་ནི་ཕྱི་ལོ་བརྩིས་པ་ན་ལོ་24ཡིན་ལབ་ར། ཁྱོད་རང་གིས་ནི་བོད་པ་ཅིག་ནི་ལོ་རྟགས་ཡོད་ར། ང་ཚོ་ད་ལོ་རྟགས་ག་ཡིན་ལབ་ཤག་ར། ང་ལོ་རྟགས་ནི་འབྲུག་ཡིན་ལབ་ཡིན་ར། འབྲུག་མོ། ཨ་ནི་ཁྱོད་རང་ཡོད་ར། ད་ལྟ་ས་ཆ་ག་ལ་བསྡད་ཡོད་ལབ་ཤག་ར། བཙན་བྱོལ་ནང་ལ་ས་ཆ་ག་ལ་བསྡད་ཡོད་ལབ་ན་ཨ་ནི་སྦེང་ལོར་ལ་བསྡད་ཡོད་ལབ། རྒྱ་གར་ལྷོ་ཕྱོགས་ལ་བསྡད་ཡོད། ཨ་ནི་ཁྱོད་རང་གི་ཡོད་ར། ཕ་ཡུལ་ག་ནས་ཡིན། ཡང་མིན་ན་ཁྱོད་རང་པཱ་ལགས་ཨ་མ་ག་ཅིག་ཕ་ཡུལ་ག་ནས་ཡིན་ལབ་ཤག་ར། ཨ་མ་ཆ་ཡོད་ན་ཨ་མ་དབུས་གཙང་རེད། པཱ་ལགས་ཁམས་པ་རེད་ལབ་ཡིན་ར། འདི་བྱས་ཙང་ཨ་ནི་ཁྱོད་རང་གི་ལས་ཀ་ག་ཅི་ཡོད་ལབ་ཤག་ད་ལྟ་ཁྱོད་རང་ལས་ཀ་ག་ཅི་ཡོད་ལབ་ཤག་ར། ད་ལྟ་ང་ལས་ཀ་བྱེད་མེད་ལབ་ར། ཨ་ནི་ང་སློབ་ཕྲུག་ཡིན། ཨ་ནི་ང་ད་ལྟ་ཨ་ནི་ལོ་རིམ་ཨ་ནི་ང་ད་ལྟ་ཨ་ནི་ག་ལ་སློབ་སྦྱོང་བྱེད་ཡོད་ལབ་ན་ཨ་ནི་ང་སྨན་རྩིས་ཁང་ལ་སློབ་སྦྱོང་བྱེད་ཡོད་ལབ་ཡིན་ར། སྨན་རྩིས་ཁང་ལ་ཨ་ནི་རྩིས་ཀྱི་བོད་རྩིས་སྦྱང་གི་ཡོད་ལབ་ཡིན་ར། བོད་རྩིས་རིག་པ། རྩིས་སྐོར་ལ་སྦྱང་གི་ཡོད། སློབ་སྦྱོང་ཨ་ནི་ལོ་རིམ་ལྔ་ཡིན་ལབ་ཡིན་ར། ལོ་རིམ་མཐའ་མ་དེ་རེད་ལབ་ཡིན་ར། ཨ་ནི་ཁྱོད་རང་ཡིན་མ་སློབ་གྲྭ་ག་ལ་འགྲོ་ཡིན་པས་ལབ་ཤག་ར། ང་ཆུང་ཆུང་ནས་སློབ་གྲྭ་མང་པོ་འགྱུར་བ་བཏང་ཡོད། མང་པོ་འགྱུར་བ་བཏང་ལབ་ཤག་སློབ་གྲྭ་ཁ་ཁ་ས་ལ་འགྲོ་ཡོད། དང་པོ་ཉིད་ལ་ཡོངས་གླིང་སློབ་གྲྭ་འགྲོ་ཡོད། ཡོངས་གླིང་next ང་ཉི་མ་སློབ་གྲྭ་འགྲོ་ཡོད། ཉི་མ་སློབ་གྲྭ་next བོད་ཁྱིམ་གོ་པལ་པུར་འགྲོ་ཡིན། བོད་ཁྱིམ་གོ་པལ་པུར་རྗེས་ལ་ཨ་ནི་བོད་ཁྱིམ་སེ་ལ་ཀུའི། བོད་ཁྱིམ་སེ་ལ་ཀུའི་རྗེས་ལ་ཨ་ནི་མཐའ་མ་དེ་ལ་ཨ་ནི་འཛིན་གྲྭ་11ནས་ཨ་ནི་བོད་ཁྱིམ་གོ་པལ་པུར་ལ་འགྲོ་ཡིན་ལབ་ར། ཨ་ནི་འོ་བྱས་ཙང་འདི་ནས་ལབ་ཤག་ཁྱོད་རང་གི་ར་ནི་བོད་པ་ག་ཅིག་ཁ་ལག་དགའ་ཤོས་ག་ཡིན་ལབ་ཤག་ང་བོད་པ་ཁ་ལག་ལབ་ན་ང་ཤ་མེད་ར་ར། ང་ཤ་མེད་ཡིན་དུས་ར་ག་དུས་ནས་ཁ་ལག་ཡ་གཅིག་དང་གཉིས་ར། ཁ་ལག་ན་འཐེན་ཐུག་ཡང་མིན་ན་ཤ་མེད་མོག་མོག་ཚལ་མོག་མོག་ཡིན་ན་ང་ཟ་ཁང་འགྲོ་ན་འགྲོ་ན་ང་འཐེན་ཐུག་འགྲོ་ན་ཨ་ནི་མི་འདུག་ཟེར་མིན་ལས་ཚལ་མོག་མོག་དེ་ཚོ་ནང་ལ་བཟོས་ན་ཞིམ་ཤོས་རེད་ཤག་ཁྱོད་རང་གིས་ནི་བཏུང་ང་བོད་པ་ག་ཅིག་ཡོད་ར། བཏུང་ང་དགའ་ཤོས་ག་ཡིན་ལབ་ཤག་ར། ཨ་ནི་ང་ནམ་རྒྱུན་ནས་ཇ་རིགས་དགའ་བོ་བྱས་མེད། ཇ་ལབ་ནས་བོད་ཇ་མངར་མོ་ད་ཨ་འདྲ་རོ་ཆང་སྐོལ་ནས་བཟོ་ད་དགའ་བོ་མེད་ད་ར། ཡིན་ནའི་ད་ཅིག་གདམ་ལབ་ན་ཨ་ནི་ང་ཡོ་ཇ་དང་གདམ་ས་ར། ཇ་དང་ཡོད་ཞིམ་པོ་འདུག་ཡོད་ཞིམ་པོ་འདུག་ལབ་ན་ཡང་ཇ་དང་ང་རང་བསྐོལ་ནས་འགྲོ་འདུག་ཅེས་བཏུང་མྱོང་མེད་ད་ཡང་ད་མི་སྲིད་ད་ཇ་དང་ཞིམ་པོ་འདུག་ད་ཁྱོད་རང་གི་ར་ཨ་ནི་བོད་པ་ག་ཅིག་ནི་གཞས་པ་དང་གཞས་མ་སུ་ཡིན་ནའི་དགའ་ཤོས་སུ་ཡིན་ལབ་ཤག་ར། ང་རང་ཆ་བཞག་ན་བོད་པ་ག་ཅིག་གཞས་པ་ཟླ་བ་བསོད་ནམས་ལ་དཔེ་དགའ་བོ་ཡོད་ལབ་ར། ཡིན་ནའི་དེང་སང་ད་ཟླ་བ་བསོད་ནམས་གཞས་གསར་རུ་སླེབས་མི་འདུག་ར། རྙིང་པ་དེ་ཚོ་ད་དགའ་བོ་ཡོད་ད་ར། ད་དེང་སང་གི་ཆ་ལ་ཨ་ནི་ང་ཡོ་རི་ཐ་ལབ་ཤག་ད་བསྟན་འཛིན་རི་ཐ་ལབ། ཁོ་ཡི་གཞས་དེ་ཚོ་སྙིང་རྗེ་མོ་སྙན་པོ་འགྲོ་འདུག་ད་ང་གཞས་འདི་གཅིག་འདི་གཅིག་འགྲོ་ལ་ར་སྙན་པོ་འགྲོ་ཞེ་དྲག་མི་འདུག་མཉམ་དུ་ང་གཞས་ཡོ་ཚིག་གཞས་བཏང་གཞས་ཡོ་གཞས་ནང་ལ་ཡོ་གཞས་ཉན་བ་དང་ཚིག་ཧ་གོ་ཧ་ཅིག་མི་འདུག་འོ་ནི་འདི་གཞས་འདི་ཚོ་ང་སྙིང་རྗེ་འདུག་ད་མ་རེད། ཨེ་འདྲ་འགྲོ་ལེ་མི་འདུག་ཡང་ཁོང་ཚོ་ཞིག་ཡག་པོ་མི་འདུག་འགྲོ་ལེ་མི་འདུག་ཡང་ང་ཁོང་ཚོ་སྙན་པོ་མི་འདུག་ལེ། ད་ཚིག་གོ་མ་ཆོད་ནས་བོ་ཏོ་བོ་ཏོ་ལ་ཉན་འདི་ན་ད་བྲོ་བ་འོང་མི་འདུག་ར། དེ་ལས་ད་ག་ལེ་ག་ལེ་དང་ཚིག་འདི་ཚོ་སོ་སོ་ཀླད་པ་ནང་གོ་ཚུལ་ཨེ་ཅིག་ཉན་གི་ར་ནི་ང་གཞས་འདི་ཚོ་སྙན་པ་འགྲོ་ཚོར་གི་འདུག་ལེ། དེང་སང་མགྱོགས་པོ་མགྱོགས་པོ་གཞས་མགྱོགས་པོ་མགྱོགས་པོ་བཏང་ཉན་འགྲོ་ད། ཚིག་ག་རེ་ཚིག་བེད་ཆད་གི་འགྲོ་བཏང་གི་ད་ར་ཁ་ཤས་ད། ང་འོ་ནི་ཟེར་ཡང་དགའ་བོ་མེད་ཡ། ཚིག་གོ་མ་ཆོད་ན་ད་ང་བྲོ་བ་འོང་མི་འདུག་གཞས་འོང་ཉན་ན་ག་རེ་ཆོད་རེད་ད། དེ་ཡང་གཞས་གདངས་སྙན་པོ་ཡོད་མེད་ཡང་འདྲ་འགྲོ་ང་ལྟ་ཤེས་མེད་ཡ། ཚིག་ལ་བལྟས་ཡོད་ལབ་ར། ཁྱོད་རང་གི་གཞས་པ་གཞས་མ་སུ་ཡིན་ནའི་དགའ་ཤོས་དེ་གི་ནི་གཞས་གཅིག་གཞས་དགའ་ཤོས་ག་རེ་མཉམ་དུ་གཞས་གཅིག་བཏང་ད་འགྲོ་ལབ་ར། ད་ང་ལ་ཟ་ངེས་ཡ། ང་གཞས་ཡག་པོ་བཏང་ཤེས་ཀྱི་ཡོད་ར་མེད་ལབ་ར། ང་ནམ་རྒྱུན་གཞས་བཏང་ན་ཡང་ཚིག་ཚང་མ་རྫུན་མ་རྫུན་མ་བཏང་གི་ཡོད་ལབ་ར། ང་གཞས་འདྲ་འགྲོ་ཨེ་འདྲ་གཞས་དགའ་བོ་འགྲོ་མེད་ཡ། གཞས་མཚམས་མཚམས་ཚིག་སྙིང་རྗེ་མོ་མཐོང་ན་ང་སྦྱང་གི་ད་ཡོད་ད། ཡིན་ནའི་ང་གཞས་འདྲ་བཏང་ཤེས་མེད་ལབ་མགོ་འདིར་ལབ་ར། ད་ཡིན་ནའི་ད་ཟླ་བ་བསོད་ནམས་དགའ་བོ་ཡོད་ལབ་ར། རི་ཐ་དགའ་བོ་ཡོད་ལབ་ར། ད་རི་ཐ་ཅིག་གཞས་ད་བསྟན་འཛིན་ལ་ལབ་འདི་ར། ད་ང་ཤེས་ཀྱི་མེད་ད་ཡང་ཚིག་ནོར་གི་བཏང་གི་རེད་ཡ། ཟླ་བ་བསོད་ནམས་ཞེས་ཡ། ཨེ་འགྲོ་ཡ། ཡང་ཟླ་བ་བསོད་ནམས་མཚམས་མཚམས་དྲག་པོ་མཚམས་མཚམས་དྲག་པོ་ད་ལ་ནི་ཁོ་ཡོ་གཞས་དྲག་པོ་ཡང་བཏང་ཡོད་རེད། གཞས་ཡག་པོ་ཡང་བཏང་ཡོད་ར། གཉིས་ཀ་བཏང་ཡོད་ར། ཡིན་ནའི་ང་གཉིས་ཀ་དགའ་བོ་ཡོད་ད། ཡིན་ནའི་ང་ཡོ་གཞས་དྲག་པོ་དེ་ཚོ་མ་གཏོགས་སེམས་ནང་ཁ་ནང་ལ་ང་རྒྱུ་མི་འདུག་ལབ་ཡ་ར། ཉི་མའི་མི་ཟླ་བ་བསོད་ནམས་གཞས་འདི་ད་ས་ཨའི་ཤི་འདུག་ལབ་ནི་ཁ་ར། Editing བཟང་པོ་དགའ་པོ་ཆགས་ཀྱི་རེད། དང་པོ་གཏོང་དུས་སི་བསམ་གྱི་རེད། Editing བཟང་པོ་ཡིན་གྱི་རེད། དང་པོ་གཏོང་དུས་སི་བསམ། མུ་མཐུད་ནས་འགྲོ་ང་ནི་ག་གི་འགྲོ་སྙིང་རྗེ་རྗེ་རྗེ་སྙིང་རྗེ་རྗེ། ཉི་མ་དང་པོ་ཁོ་རང་ང་ནི་ཟིན་ག་འདི་ན་ངོ་ཤེས་ཀྱི་མི་ནི་ཤེས་ཀྱི་གྲུབ་ཐུབ་ཀྱི་ཤེས་ཡིན་པ། ཟོ་ལེ་ད། འོ་འདི་འགྲོ། གཞས་སྙན་པོ་མང་པོ་དང་ཁོ་གཞས་གང་ཚ་གོ་འགྲོ་ཡ། གཞས་ཅིག་ཀྱང་དགའ་བོ་མེད་ལབ་ཡོང་ནི་གཞས་ཅིག་མེད་ད། ཁོ་དང་གང་ཚ་དགའ་བོ་ཡོད་ནི་གང་ཚ་ཤེས་མེད་ད་ཡང་གང་ཚ་དགའ་བོ་ཡོད། ཤེས་ཀྱི་ཡོད་ཨ་ནི་གཞས་དྲག་པོ་དེ་ཚོ་རེད། ཚོ་གཞས་དྲག་པོ་མ་གཏོགས་གཞས་ཡག་པོ་ཡིན་ཤེས་ཀྱི་ཡོད་དེ་བས་ད་གཞས་ག་རེ་ཡག་པོ་ཤེས་ཀྱི་ཡོད་ལབ་བས། བོད་པ་ནང་། ཆོལ་ཁ་འདི་ཁམས་འདི་ཕ་ཡུལ་འདི་རིགས་མཐོ་རིགས་དམའ་བ། ང་ཚོའི་བོད་པའི་ཁྱིམ་ཚང་ཆུང་ཆུང་འདི་ནི་དུམ་བུ་རེ་རེ་བཏང་ནས་བགོ་བཤའ་རེ་རེ་བརྒྱབ་ཅིང་དབྱེ་བ་ཕྱེ་ན། ཤེས་རིག་ཤེས་མ་ཟད་ཤེས་རིག་ངའི་རྒྱབ་ལ་བླུགས། འོ་འདི་ཚིག་དེ་ཚོ་ཡོད་སྙིང་རྗེ་མོ་འདུག་ཨ། སེམས་ལ་ཟུག་པོ་དཔེ་འདུག་ད་ཁོང་ཁོས་ཡོད་གཞས་དེ་ཚོ་ག་འདྲ་བྲིས་འདུག་ན་སེམས་ལ་ཟུག་ག་རོ་ཡོད། མཉམ་དུ་སྤྱི་ཚོགས་དང་བསྟུན་ནས་བྲིས་འདུག་ལབ་ར། ཁོ་ཡོད་གཞས་དྲག་པོ་བྲིས་དུས་སྐབས་སུ་ཡོད་ར་འཛམ་གླིང་སྤྱི་ཚོགས་གང་ས་ཡང་ཡང་དྲག་པོ་ཡོད་དུས་ཚོད་དྲག་པོ་དེ་བྱེད་ཡོད། ད་ད་ལྟ་འོ་འདི་ཚོ་ངས་ར་ཨ་མ་ཁོ་ད་ཚིག་དྲག་ག་ལ་ཨ་འདྲ་ལབ་ཡི་འདུག་ཁ་ཤས་ཡོད། ད་ཁ་ཤས་ད་ཡི་ལབ་ཡོད་གི་ད་ར་ཡིན་ན་ཡང་འོ་དུས་ཚོད་སུ་ད་ཡང་ཁོ་ཡོད་འདིར། གང་ལྟར་ཏེ། ད་འོ་འདི་ཤ་ཤ་ར། དེ་ཁྱོད་རང་ཅིག་ཡོད་ར་བོད་པ་ཅིག་ལྟད་མོ་དགའ་ཤོས་ག་ཡིན་འདྲ། ང་ལྟད་མོ་འགྲོ་འདི་དམིགས་བསལ་ཟླ་ཧོ་མ་ལས་ཡིན་ན་ང་ཆུང་ཆུང་སུ་བོད་ལྟད་མོ་ཡོད། འོད་དྲན་པ་ཡག་སོ་ནང་ཚོ་ཡོད། གོ་བ་བུ་ལ་ཡོད་ཆུང་ཆུང་སུ་ཡོད་ར། ལྷ་ས་བྱས་ན་ལྷ་ས་ཨ་ཅིག་བརྙན་ཐུང་ཡོད་ར་ད། དེ་ན་ལི་དང་བརྙན་དེ་ནང་རེད། ཨེ་ཅི་དང་ཞོན་ནི་ཅིག་ནང་ལི་དང་ར། ཨ་ནི་འོ་དུས་ང་ཚོ་སྤུ་གུ་ཚང་མ་བལྟས་རེད་ཁྱིམ་ཚང་སྤུ་གུ་ཚང་མ་ཡོད་བལྟས་རེད་ཡོད། ད་འོ་དུས་དུས་ཡོད་ར་ང་ཁ་དྲན་པ་ཚོད་ང་ཚོ་མཉམ་མཉམ་ཆུང་ཆུང་འདི་དང་། ལྟད་མོ་འདི་མིང་ཤེས་མེད་ད་ལྟད་མོ་འདི་ནས་དྲིན་ཆེན་ཨ་མས་བསྐྱངས་པའི་བུ་ཆུང་སྙིང་གི་ནོར་བུ་ལས་ད། འོ་ལྟད་མོ་འདི་དང་ཡོད་གྲགས་ཆེན་པོ་དེ་ཡང་སེམས་པ་ཡོད་སྐྱོ་ད་ཅིག་ཡང་སྙིང་ལ་ཟུག་པོ་དཔེ་བྱུང་སོང་ནི་ང་ལྟད་མོ་འདི་ཅེས་དྲན་པ་བརྗེད་སོང་། འོ་ལྟད་མོ་འདི་གལ་སྲིད་ཁྱོད་ཚོ་ལྟ་མིན་ན་ལྟ་རོགས་གནང་ལབ་ཡིན་ར། འོ་འདི་བྱས་ཙང་བོད་ལྟད་མོ་གཞན་པ་ཅིག་ང་ཡང་འདིར་དེ་དགའ་བོ་དགའ་ཕྱིར་དགའ་བོ་དགའ་ཕྱིར་དེ་ཡང་ལྟད་མོ་འདི་མིང་ག་རེ་དྲན་པ་བརྗེད་ས་ཞིག་འོ་ན་ཡོད་ར། ཞེས་ཧི་རོ་ནི་མི་ཨེ་མ་ལྟད་མོ་འཁྲབ་མཁན་བུ་མོ་དེ་མིང་ཡང་འདིར་ཨི་པིང་དང་རུ་པིང་ལབ་ཆོར། ཆར་སིམ་སིམ་ཕྲན་ལང་ལང་ལབ་ཆོར། ལྟད་མོ་ཅིག་འོ་འདི་མིང་ལྟད་མོ་དེ་མིང་ཆར་སིམ་སིམ་མིང་ཡིན་ར་ང་མེད། ཆར་སིམ་སིམ་ཕྲན་ལང་ལང་ལྟད་མོ་ཆོར་ད་འོ་འདི་ཡོད་ར། འོ་འདི་ང་ཡི་རྗེས་ཡོད་ར་ད་བོད་པ་ལྟད་མོ་ལ་ན་ནི་འོ་འདི་ཚོ་ངས་ང་སྙན་པ་ད་ཡག་པོ་མཐོང་སོང་ལབ་ཡིན་ར་དགའ་བོ་བྱུང་སོང་། ཁྱོད་ཀྱིས་བོད་པ་གི་སེམས་ཅན་དགའ་ཤོས་ག་ཡིན་འདྲ་ཞིག་ར། ད་བོད་པ་སེམས་ཅན་ལ་ནི་ད་ང་བོད་ནང་བོད་ནི་བོད་ང་རྒྱ་གར་ལ་སྐྱེས་ཡོད་ར། བོད་མཐོང་མྱོང་ཡོད་མ་ར། བོད་ཀྱི་སེམས་ཅན་ཡོད་ཨེ་འདྲ་དམིགས་སུ་བཀར་ནས་ད་མཐོང་མྱོང་ད་མེད་དེ་ལས་ཡིན་ནའི་ང་ཡོད་བོད་ཀྱི་སེམས་ཅན་འགྲོ་ད་དགའ་ཤོས་ག་ཡིན་འགྲོ་ལ་ཡིན་ན་ང་བརྙན་ཐུང་ནང་མཐོང་མྱོང་ན་ནི་ང་ཁྱི་ལ་དེ་ཡོད་དོག་ཁྱི་འགྲོ་དོག་ཆུང་པོ་ཆུང་པོ་ཡོད། ང་ཡོད་མི་གཅིག་གིས་གཅིག་སྔ་མ་བརྙན་ཐུང་བལྟས་ཡོད། མི་གཅིག་སྔ་མ་བལྟས་ཡོད་ལ་བལྟས་ཡོད་ཡ་མཚམས་མཚམས་ཁོ་ཞིག་བལྟས་ཡོད། ཁོ་ཡི་ལྷ་ས་ག་ཅིག་འདྲ་བརྙན་ཐུང་འདྲ་བཟོས་དང་འོ་ནང་ལ་ཁྱི་འདྲ་ཤར་ད་ངས་འདི་སུ་ལ། པར་བཞག་ར། འོ་ནི་ཚོ་ཁྱི་དེ་ཚོ་ཡོད་སྙིང་རྗེ་མོ་དེ་རྩིག་པོ་དེ་ང་འགྲམ་འགྲོ་ན་ན་ད་ཡ། འདི་ལྕགས་རྟ་ད་ཡིན་ན་མ་འགྲོ་དུ་ས་གོ་མར། འགྲོ་འགྲོ་འདི་ཤི་སར་དང་གཞན་ཚོ་བོ་དང་ཁྱི་དང་། ཁྱོད་རང་ག་ཅི་ཡོད་ར། དུས་ཆེན་བོད་པ་ག་ཅི་དུས་ཆེན་དགའ་ཤོས་ག་ཡིན་ན་ཞིག་ར། ང་ཆུང་ཆུང་འོ་སོ་ཡོད་ར་འདི་ལ་ཡོད་གོ་ཡོད་ག་རེ་ལོ་གསར་ལ་ཡོད་གོ་ཡ། ཕྱིས་སུ་ཆེན་པོ་ཆགས་ར་དང་དུས་ཆེན་གང་ག་གཅིག་པོ་འགྲོ་རེ་བྱས་ནས་སློབ་གྲྭ་དུས་ཚོད་ལ་ཡང་གུང་སེང་འགྲོ་སྟངས་ར་ནི་འོ་འདི་ང་དུས་ཆེན་གུང་སེང་དང་ང་ཡོད་ར་ནི་འོ་འདི་སྐྱིད་པོ་འདུག་ནས་དུས་ཆེན་གང་ས་སྐྱིད་པོ་འདུག་ཡང་ག་ཡིན་ན་ནི་གུང་སེང་ར། གཞན་པ་ཆུང་ཆུང་སོང་ང་ལོ་གསར་ག་ཡིན་སྐྱིད་པོ་འདུག་ན་ཡ་ད་ཆུང་ཆུང་སོང་ལོ་གསར་ཡིན་ན་ད་ཡོད་གྲོ་གོ་ལོ་གསར་གྱོན་ལོ་གསར་ལ་ཡ་ནི་ཆུང་ཆུང་སོང་རྩེད་མོ་རྩེ་ཡིན་འདི་བྱས་ར་ནི་འོ་འདི་ས་ཨ་ནི་སྤུན་ཀྱག་དེ་ཚོ་ཡ། དེ་བྲིས་ར་རྔན་པ་བྲིས་ར་རྔན་པ་ཨ་ལོ་གསར་ལ་སྐྱིད་པོ་རེད་ལེ་འོ་འདི་གཅིག་པོ་སྐྱིད་པོ་རེད། ཆུང་ཆུང་སོང་དྲན་པ་ཆུང་ད་ལྟ་ད་གཅིག་པ་རོ་རེད་ཤག་ནས་ཚང་མ། ཁྱོད་རང་གི་ར་བཙན་བྱོལ་ནང་ལ་ནི་ས་ཆ་ཀྱི་ས་ཆ་དགའ་ཤོས་ག་ཡིན་ལ་ཞིག་ར། ང་རྡ་རམ་ས་ལ་སྐྱིད་པོ་འདུག་ལེ་ར་རྡ་རམ་ས་ལ་ཡ་འཁྱམ་ག་འགྲོ་ན་འགྲོ་ཆོག་ཆོག་ཟ་ན་ཟ་ཆོག་ཆོག་ཅིག་འདུག་ད་གོམ་པ་བྱས་ན་བྱས་ཆོག་ཆོག་འོ་ནི་ང་རྡ་རམ་ས་ལ་སྐྱིད་པོ་འདུག་ལེ། ཁྱོད་རང་བོད་ཀྱི་གཏམ་དཔེ་ཡང་ན་ཚིག་བཅད་འགྲོ་ཡོད། སོ་སོའི་སེམས་ནང་ལ་ག་རེ་སེམས་ནང་བསྡད་འདུག་ལབ་ན། ཁ་ཤས་ཆོས་པོ་ལག་ལེན་གསེར་གྱི་ཐིགས་པ་འགྲོ་ལེ་ད་ར། གཞན་པ་ཅིག་ང་ཡང་སྔོན་མ་ནས་ང་ས་སྐྱ་ལེགས་བཤད་དང་འདི་མང་པོ་སྦྱངས་ར་ད། མང་པོ་སྦྱངས་ར་འགྲོ་འདི་མ་ལྟ་བས་སློབ་གྲྭ་དུས་སུ་ས་སྐྱ་ལེགས་བཤད་འགྲོ་བསླབ་སྐོར་ར་ར་ནི་འོ་དུས་དུས་ཡོད་ར་ང་། ཁང་ཁ་ཤས་ཤིག་དྲན་པ་གསོས་དུས་འོ་ན་ནི་ཡག་ཤོས་ག་ཚོད་མེད་ན་འདི་ག་རེ། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེ་བོ་དམ་པའི་མཚན་ཉིད་ཡིན་ལབ་ཤག་ད། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེ་བོ་དམ་པའི་མཚན་ཉིད་ཡིན་ལབ་ཤག་ད། མི་དེ་ཚོས་བསྟོད་ར་བཏང་དུས་ཡོང་དུས་སོ་སོ་ཡོད་པར་གྱིས་ཤིག་ར། སྨད་ར་ཅིག་བཏང་དུས་ཡོད་ཉོབ་ཨ་ནི་བྱས་ཡོད་མ་རེད་ལབ་ཤག་ར། ཨ་ནི་འོ་འདི་ནི་མ་བྱས་ན་ཨ་ནི་འོ་འདི་སྐྱེ་བོ་དམ་པ་ཅིག་གི་མཚན་ཉིད་རེད་ལབ་ཤག་ད། དུ་སོ་སོ་ཨ་ནི་རོ་བདེ་བོ་རེད་འགྲོ་ཡ། རོ་རེད་ད། ཡང་སྔོན་མ་ང་ཚོ་ཡང་འགོ་པ་པོ་ལ་ཡོད་ར། ཕར་ཚུར་ཚིག་བཀྱག་རོ་དང་གཏམ་དཔེ་རོ་བསྡུར་གྱི་ཡོད། འོ་འདི་དེ་ཡང་ཇོག་ཅིག་ཇོག་ལ་དེ་ང་ཅིག་སྙིང་རྗེ་མོ་ཞིག་དྲན་པ་ཞིག་ད་འདི་བུ་སྡེ་ཚན་དེ་ལ་དེ་བུ་མོ་སྡེ་ཚན་དེ་ལ་དེ་ཁོ་རང་ཚོ་ཕར་ཚུར་དེ་གཏམ་དཔེ་རོ་བཙལ་ཡོད་རེད། ཨ་འོ་འདི་དེ་ཡོད་ར་ང་གཅིག་ན་གཅིག་ང་རྒྱུད་ན་འདུག་ཡོད། བུ་ཡིན་ན་གཅིག་ལས་རེད། བུ་མོ་ཡི་བུ་ལ་ལས་རུང་། ཤེལ་སྒོ་རྒྱུགས་ཤེས་ཁྱེར་ཤོག་རྣམ་པ་ཡག་ལོས་བསྡུར་དགོས། ཁབ་དང་སྐུད་པ་ཁྱེར་ཤོག་ཚེམ་བུ་ཡག་བྲིས་དེབ་སྨྱུ་གུ་ཁྱེར་ཤོག་སློབ་སྦྱོང་ཡག་ལོས་བསྡུར་དགོས། བོད་ནང་གི་ས་ཆ་ཅིག་ཁོས་ཡ། ད་ག་རེ། ཁོས་འགྲོ་ཉེ་འགྲོ་རྒྱུ་ས་ཆ་ཅིག་ག་རེ་ལ་བོད་ནང་གི་ས་ཆ། ད་ང་ལ་ས་ང་རྒྱ་གར་ལ་སྐྱོད་ཀྱི་ཡིན་ན་ང་བོད་ཅིག་ད་བོད་ག་ཡིན་ནའི་འགྲོ་ཉེ་འགྲོ་འདོད་ཡིན་ནའི་དམིགས་བསལ་གྱི་ང་ནི་སྤོ་ལ་ལ་ལྷ་ས་འགྲོ་ཉེ་འགྲོ་འདུག་ནས་ར། ལྷ་ས་ལ་ང་མང་པོ་དཔེ་གོ་མྱོང་སྐད་ཆ་སྙན་མ་བྱུང་ཡོད་སོང་། ལྷ་ས་བར་སྐོར་ནང་ལ་མོག་མོག་ཡོད་ཞིམ་པོ་རེད། ལག་ཤུ་ཡོད་ཞིམ་པོ་རེད་ཨ་འགྲོ་ཡོད། དེ་ནི་མཇལ་ཁ་དུ་འགྲོ་ཡིན་ཤག་ར། ད་གཙུག་ལག་ཁང་དང་དེ་ཚོ་དུ་འགྲོ་ཡིན་ཤག་ར། ང་མ་ཟད་ང་ཨེ་འདྲ་རོ་དཔེ་གོ་མྱོང་ཡོད་ལབ་ར། ད་ང་ཚོ་རྒྱ་གར་ལ་ཡིན་ན་ནི་ཁ་ལོ་ལམ་ཁ་ཟུར་ལ་ཁ་ལག་འདུག་ང་ཚོ་གོ་བོ་ཆི་ཡོད་ར། མོག་མོག་ཡིན་ནའི་ག་རེ་ཡིན་ནའི་ལག་ཤུ་ཡིན་ནའི་ག་རེ་ཡིན་ནའི་ད་མི་དངོས་གནས་ཁོ་ར་བོད་རང་ལ་ཡིན་ནའི་ག་འདྲ་ཡོད་མེད་འགྲོ་ཡོད། ང་འོ་འདི་ཚོ་ཡོད་ད། དེ་ལས་འདུག་ག་ལ། བརྙན་ཐུང་དེ་ནང་དཔེ་ལྟ་དུས་ཁོ་ཡང་ངེད་ལ་ས་ང་ལ་མི་བརྙན་ཐུང་ཞིག་བལྟས་ཡོད་ལ་མ་ས་འོ་འདི་ཡོད། བོད་ཀྱི་ལ་ཕིང་རོ་ཅིག་བཟོས་འདུག་འདི་ཀྲབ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 ་ཡོད། འོ་འདི་དཔེ་དཔེ་ཟ་ཡི་རོ་ཅིག of bean. It's like a jelly and tastes awesome. You shouldn't miss this Bangbi when you are visiting. ཨ་ནི་ང་ལྷ་ས་པོ་མང་པོ་ཡིན་འདྲ་ལ་ཉོས། བོད་ནང་ལ་ཡོད་ཞོག་ཁོག་སྔོན་མ་སྐྲག་སྐྱོ་བ་ལྷ་ས་ལ། ཨ་ལུ་འདྲ་དེང་སང་ཞོག་ཁོག་ཡིན་འདྲ་སྐྲག་སྐྱོ་བཙོང་མི་འདུག་འོ་ནི་ལྷ་ས་ལ་ཡོད་ཞིམ་པོ་བཙོང་རྒྱུ་ལ་ས་དང་ད་འོ་ཚང་མ་ཟ་ཡིན་འགྲོ་དུས་ཡོད། Also doing some fried potatoes or French fries, Tibetan French fries. Plastic bag, this smells so good. Nothing sounds better. Chili and that broth look amazing with yak bones and Sichuan pepper. ད་འོ་འདི་ང་ལྷ་ས་ཅིག་ལྷ་ས་འགྲོ་ཡུལ་འགྲོ་འདུག་ནས་ར། ད་ཨ་ནི་བརྙན་ཐུང་འདི་ནི་དྲི་བ་དྲིས་ལན་ཚང་མ་རྫོགས་སོང་། དེ་རིང་ང་ཚོའི་བརྙན་ཐུང་འདི་ནི་ང་ཨིན་ཇི་ནང་ཞུ་ན་Tibetan Tech ལབ་དེ་ཡོད། བོད་པ་ཕོ་བོད་པ་ཅིག་ཁ་ལག་ཞིམ་ཁོ་ལག་ག་ཞིག་བོད་པ་ཅིག་འདི་ག་ཞིག་ཨེ་འདྲ་རོ། ད་བོད་པ་རང་ང་ཅིག་འདི་ཚོ་ཡིན། ཚང་མ་ལ་བརྙན་ཐུང་འདི་སྤྲོ་བྱུང་བ་ར་ཡོད། བརྙན་ཐུང་འདི་ད་ནང་ལྟ་འདོད་ན་ཡ་ར། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་དགའ་རྟགས་སྐྱོན་དྲན་པ་མ་བརྗེད་རོགས་གྱིས། ཚང་མ་ལ་གཟུགས་པོ་ཆག་པོ་གནང་རོགས། རྗེས་མའི་བརྙན་ཐུང་ནང་ལ་ཐུག་གོ། བརྙན་ཐུང་གྲོགས་ཚོ་འགྲིག་ལེ་རེད།